This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་3པའི་ཚེས་7དང་། ཕྱི་ལོ་2018ལོར་ཟླ་4པའི་ཚེས་22རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། མི་སྐྱ་ཕོ་མོ་ཚོས་ཀྱང་ནང་ཆོས་ལ་སློབ་སྦྱོང་གིས་ཁྱིམ་པ་ཕོ་མོའི་ནང་དགེ་བཤེས་ཐོན་ཐུབ་པ་དགོས་ཀྱི་འདུག་ཅེས་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་ཕེབས་པ་གི་གནས་ཚུལ་ཟིག་ཡོད། བོད་ནང་གི་མཚོ་ལྷོ་ནས་བོད་ཀྱི་རྒྱལ་ས་ལྷ་ས་བར་དུ་རྐང་ཐང་ལ་བུད་ནས་མཆོད་མཇལ་དུ་འགྲོ་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་བོད་མི་ཚོས་འགྲོ་བ་མིའི་ཐོབ་ཐང་དང་ནང་ཆོས་ཀྱི་སྙིང་དོན་དང་མཐུན་པའི་ཐོག་ནས། བོད་ནང་ཞིང་འབྲོག་ཁུལ་གྱི་ཕོ་མོ་འདྲ་མཉམ་མིན་པའི་གནས་སྟངས་ངོས་འཛིན་དང་བཅོས་བསྒྱུར་གཏོང་གལ་ཆེ་སྐོར་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་སྤེལ་པའི་གནས་ཚུལ་ལྟར་ན། ཟླ་4པའི་ཚེས་22ནས་ཉིན་གྲངས་གསུམ་རིང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་རིམ་རྒྱ་ཆེ་བསྐྱངས་གཏན་འཁེལ་ཡོད་པ་ལྟར། ཚེས་22ཉིན་གྱི་སྔ་དྲོའི་ཆུ་ཚོད་9ཙམ་ལ། ཐོག་མར་རྒྱ་གར་དང་བལ་ཡུལ་ནས་བོད་མི་བཙན་བྱོལ་བའི་ལྷ་མོ་འཁྲབ་སྟོན་པ་རྣམས། བཞུགས་སྒར་རྡ་རམ་ས་ལར་ཞོ་སྟོན་རྒྱས་པར་འཁྲབ་སྟོན་ཆེད་ཕེབས་པ་རྣམས་ལ་མཇལ་ཁ་དང་བཀའ་སློབ་ཆུ་ཚོད་1དང་ཕྱེད་ཀ་ཙམ་སྩལ་གྲུབ་བསྟུན། ཆུ་ཚོད་11ཡོལ་ཙམ་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྟོན་འཁོར་ཧྲག་བསྡུས་དང་བཅས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། དེ་ཡང་མཛད་རིམ་ལྟར་ན། ཚེས་22ཉིན་ནི་༸གོང་ས་མཆོག་གིས་རྒྱལ་ས་ལྡི་ལིའི་ཁྲེ་མོར་ཏི་ཞེས་པའི་ལྟེ་གནས་ཁང་གི་ནེ་རུ་རྗེས་དྲན་གྱི་དཔེ་མཛོད་ཁང་དུ་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ཞི་བདེ་དང་འཆམ་མཐུན་ངང་ཡར་རྒྱས་ཀྱི་མདུན་སྐྱོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་མ་ཟད། ཕྱི་ཚེས་23ཉིན་ཟླ་བ་ར་ཀ་རྒྱལ་སའི་མངའ་ཁུལ་གཞན་ཞེས་པ་དེར་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་ལ་པ་ཧ་ཏོར་ཤ་སི་ཐི་རིའི་འཛིན་སྐྱོང་ལྟེ་གནས་ཁང་གི་ལོ་འཁོར་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་སྩལ་གནང་མཛད་རྒྱུ་དང་། ཚེས་24ཉིན་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་གི་ཚོགས་ཁང་ནང་དུ་རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་གལ་འགངས་ཆེ་སྐོར་བཀའ་སློབ་སྩལ་གནང་མཛད་རྒྱུ་བཅས་ཀྱི་མཛད་རིམ་བསྒྲིགས་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རི་ནས་མཐོ་སློབ་ཐོན་རྗེས་ཕྱིར་རྒྱ་གར་བཙན་བྱོལ་སྤྱི་ཚོགས་སུ་མ་ལོག་པའི་སློབ་མ་260ཡོད་པ་ཕྱིར་ལོག་རོགས་གནང་ཞེས་འབོད་སྐུལ་བྱེད་ཀྱི་ཡིན། ཁྱེད་རང་ཚོ་ཕྱིར་ལོག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་ཁྱེད་རང་ཚོར་ལས་ཀ་སྤྲད་ངེས་ཡིན་ཞེས་གསུངས་གནང་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་སྤེལ་པའི་གནས་ཚུལ་ལ་གཞིགས་ན། ཕྱི་ཚེས་22ཉིན་གྱི་སྔ་དྲོར། ཨ་རིའི་སློབ་མའི་སློབ་ཡོན་ལས་གཞིའི་སློབ་ཟུར་ཚོགས་པའི་གོ་སྒྲིག་འོག་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་། ལོ་ངོ་30འི་རིང་བོད་མིའི་སྤྱི་ཚོགས་དང་ཨ་རིའི་བར་ཤེས་ཡོན་བརྗེ་ལེན་གྱི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་འཚོགས་ཡོད་པ་དང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག། རྡ་སྟེང་བོད་ཁྱིམ་སློབ་གྲྭའི་དབུ་འཛིན་ཐུབ་བསྟན་རྡོ་རྗེ་ལགས། ལྡི་ལི་ཨ་རིའི་གཞུང་ཚབ་ཁང་གི་ལས་འཆར་འགན་འཛིན་ཇོ་ལི་ཨན་ལགས་དང་། དྲུང་ཆེ་ཨི་ཤམ་ལགས། འབྲེལ་ཡོད་ལས་བྱེད་པ་དགྲ་ས་ལགས། དེ་བཞིན་དེ་སྔ་ཨ་རིའི་མཐོ་སློབ་སློབ་ཡོན་ཐོབ་མྱོང་མཁན་དང་གསར་དུ་ཐོབ་པ་རྣམ་པ་བཅས་མི་60ལྷག་ཕེབས་ཡོད་པ་དང་། མཛད་སྒོའི་ཐོག་མར་སྐུ་མགྲོན་རྣམ་པས་གསུང་བཤད་གནང་རྗེས་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་པ་དང་། དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཨ་རི་གཞུང་ཚབ་ཁང་གི་ལས་བྱེད་གསུམ་ཕེབས་པར་དགའ་བསུ་དང་སྦྲགས། འདས་པའི་ལོ་ངོ་30འི་རིང་ཨ་རིའི་གཞུང་དང་གྲོས་ཚོགས་ནས་བོད་མིའི་སྤྱི་ཚོགས་ཡར་རྒྱས་ཆེད་རྒྱབ་སྐྱོར་དང་རོགས་དངུལ་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། དེ་ནས་སྲིད་སྐྱོང་མཆོག་གིས། བདག་གིས་ཤེས་གསལ་ལྟར་ན། བོད་མིའི་སློབ་མ་442ལ་ཨ་རིའི་མཐོ་སློབ་སློབ་ཡོན་ཐོབ་ཡོད་པ་དང་། དེའི་ཁྲོད་ནས་སློབ་མ་260ཨ་རི་ནས་མཐོ་སློབ་ཐོན་རྗེས་ཚུར་ལོག་མེད། ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་སློབ་ཟུར་ཚོགས་པ་བརྒྱུད། ངས་ཁོང་ཚོ་ཚང་མ་ཚུར་ལོག་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། ད་ལྟ་ཨ་རིའི་མཐོ་སློབ་སློབ་ཡོན་གསར་དུ་ཐོབ་མཁན་ཚོ་དེ་དེ་བཞིན་རེད། ཨ་རིའི་མཐོ་སློབ་སློབ་ཡོན་ནི་ཁེ་ཕན་ཡིན་པ་ལས་ཐོབ་ཐང་མ་རེད་ཅེས་ཞུ་རྒྱུ་ཡིན། ཁེ་ཕན་འདི་ཨ་རིའི་གཞུང་དང་གྲོས་ཚོགས་ཀྱིས་ཁྱེད་རང་ཚོར་བོད་མིའི་སྤྱི་ཚོགས་ནང་ཞབས་ཕྱི་བསྒྲུབ་རྒྱུའི་ཆེད་དུ་གནང་བ་ཞིག་རེད། དེར་ཁྱེད་ཚོས་ཨ་རིའི་མཐོ་སློབ་ཁག་ནས་སློབ་སྦྱོང་ཐོན་རྗེས་ཕྱིར་རྡ་རམ་ས་ལར་ངེས་པར་དུ་ལོག་དགོས། ཁྱེད་ཚོ་ཕྱིར་རྡ་རམ་ས་ལར་ལོག་ནས་བོད་མིའི་སྤྱི་ཚོགས་ནང་ཞབས་འདེགས་ཞུ་དགོས། ཁྱེད་ཚོ་ཚུར་ལོག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་ཁྱེད་རང་ཚོར་ལས་ཀ་སྤྲོད་ངེས་ཡིན་ཞེས་སོགས་ཀྱི་གསུང་བཤད་གནང་ཡོད་པ་རེད་ལ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། མི་སྐྱ་ཚོས་ཀྱང་ནང་ཆོས་ལ་སློབ་སྦྱོང་བྱས་ནས་ཁྱིམ་པ་ཕོ་མོའི་ཁྲོད་ལ་དགེ་བཤེས་ཐོན་ཐུབ་པ་དགོས་ཀྱི་འདུག་ཅེས་གོང་ས་མཆོག་གིས་བཀའ་སློབ་ཕེབས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་4་པ་གི་ཚེས་པ་21་ཉིན་གྱི་ཞོགས་པར། བཙན་བྱོལ་ནང་གི་ཞོ་སྟོན་ལ་ལྷ་མོའི་འཁྲབ་གཞུང་འཁྲབ་སྟོན་དུ་ཆེད་བཅར། ས་གནས་ཁག་12་ནས་རྒན་གཞོན་ཕོ་མོ་400་ལྷག་ཡོད་པ་ཚོར་མཇལ་ཁ་གནང་སྐབས། སངས་རྒྱས་པའི་ཆོས་དེ་དེང་རབས་ཀྱི་ཚན་རིག་དང་མཐུན་པ་ཟིག་དང་། ད་ཆ་འཛམ་གླིང་འདིར་སྐད་ཡིག་1000་ལྷག་ཙམ་ཡོད་པ་གི་ནང་། བོད་སྐད་ནང་བཞིན་གྱི་དེ་འདྲའི་ལྟ་གྲུབ་ཟབ་མོ་འགྲེལ་བཤད་བརྒྱབ་བསྡད་པ་གཅིག་ཀྱང་མེད་པ་དང་། དེ་ནི་ང་ཚོའི་མི་རིགས་ཀྱི་སྤོབས་པ་སྐྱེ་གཞི་ཟིག་ཡིན་པ་གི་སྐོར་གྱི་བཀའ་གནང་སོང་། ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་འགྲེལ་པ་བརྒྱབ། ཨེ་ནི་དེ་ཡི་དེ་ཚད་མ་རིག་པའི་ལམ་ནས་རྩོད་པ་རྩོད་ནས་གཏན་ལ་ཕབ་ནས་བྱས་བཞག་པ་དེ་ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་འདི་གཅིག་པོ་རེད་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་ཡོད་མ་རེད། ནཱ་ལེནྡྲའི་མཁས་དབང་ཚོའི་གཞུང་དེ་གྲས་ཀྱི་རྩ་བ་བློ་ལ་བཟུང་། འགྲེལ་བ་ཚིག་རེ་རེ་ནས་མར་འགྲེལ་བ་བརྒྱབ། དེ་ཚོ་ཚད་མ་རིག་པ་གི་ལམ་ནས་རྩོད་པ་བྱས་ནས་གཏན་ལ་ཕབ་བཞག་པ་དེ། ང་ཚོ་བོད་པའི་སངས་རྒྱས་པའི་ཆོས་དེ་གཅིག་པོ་རེད་མ་གཏོགས་འཛམ་གླིང་གི་སུ་གཅིག་ལ་ཡོད་པ་མ་རེད། དེ་འདྲ་ང་ཚོས་ག་རེ་ཡིན་ན་རིག་པའི་ལམ་ནས་གཏན་ལ་ཕབ་གི་ཡོད་དུས། ཚན་རིག་པ་མཉམ་དུ་སྐད་ཆ་བཤད་དུས་ཏག་ཏག་འགྲོ་ཐུབ་ཀྱི་ཡོད་པར་བརྟེན། དེ་འདྲ་འགྲེལ་བཤད་རྒྱབ་རྒྱུའི་སྐད་ལ་བོད་པའི་སྐད་དེ་ཡག་ཤོས་རེད་འདུག་གཞན་འཛམ་བུ་གླིང་གི་དེང་སང་ཡོད་བསྡད་པའི་སྐད་ཡིག་ཕལ་ཆེར་སྟོང་ཕྲག་ལྷག་ཟིག་མེད་དམ། དེའི་ནང་བོད་སྐད་ནང་བཞིན་གྱི་དེ་འདྲའི་ལྟ་གྲུབ་ཟབ་པོ་འགྲེལ་བཤད་རྒྱབ་ཐུབ་པ་གཅིག་ཀྱང་ཡོད་པ་མ་རེད། དེ་ལ་བསམ་བློ་ཟིག་བཏང་ན་ཡང་ང་ཚོ་བོད་མི་རིགས་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བོད་པའི་ཡི་གེ་ཟིག་བཟོས། ཡི་གེ་དེའི་ནང་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཚུར་བསྒྱུར། བོད་ཀྱི་མཁས་པ་ཚོས་ལོ་སྟོང་ཕྲག་ལྷག་རིང་བཀའ་འགྱུར་བསྟན་འགྱུར་པོ་ཏི་300་གི་དགོངས་འགྲེལ། པོ་ཏི་1000་ལྷག་ཙམ་དེ་དུས་ད་ལྟ་ཡང་ང་ཚོ་འཛམ་བུ་གླིང་འདིའི་སྒང་ལ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲེལ་བཤད་རྒྱབ་ཐུབ་པ་མཁས་དབང་བོད་པ་ནང་བཞིན་སུ་གཅིག་ལ་ཡོད་པ་མ་རེད། དེར་ང་ཚོའི་མི་རིགས་ཀྱི་སྤོབས་པ་བྱེད་གཞི་ཟིག་རེད་ཅེས་བཀའ་སྩལ་ཡོད་ཅིང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་མི་སྐྱ་ཕོ་མོ་ཚོས་ཀྱང་ནང་ཆོས་ལ་སློབ་སྦྱོང་གིས་ཁྱིམ་པ་ཕོ་མོའི་ནང་དགེ་བཤེས་ཐོན་ཐུབ་པ་དགོས་པ་གི་སྐོར་བཀའ་ཕེབས་དོན། སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ད་སློབ་སྦྱོང་བྱེད་དགོས་ད། རྩོད་པ་རྩོད་ཡ་དེ་ཚོའི་གྲས་བསླབས་ནས་རིམ་པས་ཀྱིས་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་བྱེད་དགོས་འདུག་ཁ་སང་ངས་བར་དུ་ཟེར་དུས་ལབ་ཡིན། སྔོན་མ་ང་ཚོ་རྒྱ་གར་ལ་སླེབས་ནས་ང་ཚོའི་དགོན་པ་ཚོ་དེ་སྔ་མཚན་ཉིད་ལ་མ་ལྟ་བ་གི་གྲས་ཀྱིས་མཚན་ཉིད་དེ་ལྟ་དགོས་རེད་ཅེས་ངས་འབོད་སྐུལ་ཞུས་པ་རེད། དེ་ནས་བཙུན་མའི་དགོན་པ་ཚོས་ཀྱང་མཚན་ཉིད་ལྟ་དགོས་རེད་ཅེས་ངས་འབོད་སྐུལ་ཞུས་པ་རེད། ད་ན་ནིང་ཕྱི་ནང་ལོ་ནས་བཙུན་མའི་ནང་ལོ་20་སྐོར་རེ་དཔེ་ཆ་བལྟས་ཏེ་དགེ་བཤེས་མ་ཐོན་བསྡད་ཡོད་པ་རེད། ད་དེ་རིང་ཁ་རྩང་ང་ཚོ་བོད་པ་སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ཀྱང་སློབ་སྦྱོང་བྱེད་དགོས་པ་རེད། རྩོད་པ་རྩོད་རྒྱུ་དེ་ཚོའི་གྲས་བསླབས་ནས་རིམ་པས་ཁྱིམ་པ་ཕོ་མོའི་ནང་དགེ་བཤེས་ཐོན་ཐུབ་པ་ཟིག་བྱེད་དགོས་ཀྱི་འདུག་ཅེས་ཁ་རྩང་ངས་ཝཱ་ར་ཎ་སི་ལ་དེ་ལབ་པ་ཡིན་ལ། དེ་རིང་འདིར་ཁྱེད་རང་ཚོ་གཞོན་པ་མང་བོ་ཟིག་འདུག་པས། ཡིན་གཅིག་མིན་གཅིག་ཁྱེད་རང་ཚོས་སངས་རྒྱས་ཀྱི་ཆོས་ལ་དོ་སྣང་དང་སློབ་སྦྱོང་བྱེད་གལ་ཆེན་པོ་རེད། དཔེ་ཆ་དང་མཚན་ཉིད་དེ་ལྟ་རྒྱུ་སྤྱིར་གྲྭ་བ་དང་དེའི་ནང་ནས་མཚན་ཉིད་པ་ཚོས་ལྟ་རྒྱུ་རེད་ཅེ་ན། ནོར་འཁྲུལ་དང་རྗེས་ལུས་ཀྱི་བསམ་བློ་རེད་ཅེས་བཀའ་གནང་སོང་ལ། མཇལ་ཁ་གྲུབ་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་ཐོན་གྱིས། རྒྱ་གར་གྱི་ཚོགས་སྡེ་ཁག་ཅིག་ནས་གདན་ཞུས་ལྟར། སྤྱི་ཚེས་22་དང་23་24་བཅས་ལ་ཚོགས་པ་ཁག་དེ་ཚོར་བཀའ་སློབ་གསུང་བཤད་ཀྱི་མཛད་རིམ་བསྒྲིགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇི་ཡོད་ཀྱི་ལོ་འཁོར་སྙན་ཐོ་བཏོན་པའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་གཞི་རིམ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བཏང་དང་གཏོང་བཞིན་པའི་སྐོར་བཀོད་ཡོད་གི། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མཐོང་དང་སྲུང་སྐྱོབ་མི་བྱེད་པ་དང་། རྒྱ་ནག་གཞུང་གིས་མཐའ་མཚམས་སྲུང་སྐྱོབ་དང་སྤྱི་ཚོགས་བརྟན་ལྷིང་། ཁ་བྲལ་ལ་རྒོལ་རྡུང་ལ་སོགས་པར་ཁ་གཡར་ནས། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ལ་སོགས་པར་དམ་དྲག་བྱས་དང་བྱེད་བཞིན་པ་མ་ཟད། འགྲོ་བ་མིའི་གཞི་རྩའི་ཐོབ་ཐང་། སྨྲ་བརྗོད་དང་ཆོས་དད། འདུ་འཛོམས་དང་འགྲུལ་བཞུད་བཅས་ཀྱི་རང་དབང་ལ་དམ་དྲག། དེ་མིན་རྒྱ་ནག་གཞུང་གིས་རྟག་ཏུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དམའ་འབེབས་བྱེད་བཞིན་པ་དང་། ༸གོང་ས་མཆོག་དང་ཕྱིའི་དགྲར་འཛིན་སྟོབས་ཤུགས་བཅས་ཀྱིས་བོད་ནང་གི་བརྟན་ལྷིང་ལ་གཏོར་བཤིག་གཏོང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་ཅེས་དང་། གཞན་ཡང་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་མིར་དམིགས་ཏེ་འཆར་གཞི་ལྡན་པའི་ཆབ་སྲིད་དྲག་གནོན་དང་དཔལ་འབྱོར་ཐམ་པར་གཏོང་བ། རིག་གཞུང་ཉམས་སད་གཏོང་བ། དེ་བཞིན་ཤེས་ཡོན་དང་འཚོ་རྟེན་ལས་ཀའི་ཐོབ་ཐང་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་སོགས་བཀོད་འདུག་དེ་བཞིན་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བསྒྲགས་པའི་སྙན་ཐོ་དེའི་ནང་། བོད་ནང་དྲག་ཆས་དམག་མི་དང་གཞན་བདེ་འཇགས་མི་སྣ་མང་བོ་གསོག་འཇོག་གིས་རྩ་བའི་བོད་ནང་རྟག་ཏུ་དམ་དྲག་ཆེན་པོ་ཡོད་པ་དང་། ཆོས་དང་ཆབ་སྲིད་ཀྱི་དུས་སྟོན་དང་གལ་ཆེའི་དུས་ཚིགས་ཁག་ཏུ་དམ་དྲག་ཆེ་རུ་གཏོང་གི་ཡོད་པ་རེད། ལྷག་པར་དུ་ཕྱི་རྒྱལ་གསར་འགོད་པ་རྣམས་དམ་དྲག་ཇེ་ཆེ་བྱེད་བཞིན་ཡོད་ལ། དེ་བཞིན་བརྒྱུད་ལམ་སྣ་ཚོགས་པར་གནས་ཚུལ་འགྲེལ་བརྗོད་བྱེད་མཁན་བོད་རིགས་ཚོར་སུན་གཙེར་བྱས་ཏེ་བཀག་སྡོམ་བྱེད་བཞིན་ཡོད། བོད་ནང་ཁྲིམས་ལུགས་ལག་བསྟར་ཇི་བྱེད་ཕྱི་གསལ་ནང་གསལ་མེད་པ་དང་། བདེ་འཇགས་མི་སྣ་དང་གཞན་དབང་ལྡན་མི་སྣས་དབང་ཆ་ལོག་སྤྱོད་བྱས་པར་ཉེས་པ་བཏང་བ་ཆེས་དཀོན་པ་དང་ཤེས་རྟོགས་དཀའ་བ་ཡིན་པ་སོགས་སྙན་ཐོ་དེའི་ནང་བཀོད་ཡོད་གི། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་རྒྱང་ཐག་རིང་བོར་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་གནང་བར། ཨ་རི་དང་ཉི་ཧོང་། རྒྱ་ནག་གཞུང་བཅས་ཀྱིས་དགའ་བསུ་བྱས་ཡོད་གི། ད་ལམ་བྱང་ཀོ་རི་ཡས་དེ་ལྟ་བུའི་ཚོད་ལྟ་མཚམས་འཇོག་གི་གསལ་བསྒྲགས་དེ། བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་པ་ཁེམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་རྣམ་གཉིས་མཇལ་འཛོམས་གནང་རྒྱུར་བདུན་ཕྲག་གཅིག་ཙམ་ལས་མེད་པའི་སྐབས་འདིར་གནང་བ་ཞིག་ཡིན་པ་རེད། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་མཇལ་འཛོམས་གནང་རྒྱུའི་ས་གནས་དང་དུས་ཚོད་གཏན་འཁེལ་ཟིན་ཡོད་པ་རེད། དེ་བཞིན་རིང་པོ་མ་ཐོགས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཌི་ཁྲམ་ཕུ་མཆོག་དང་མཇལ་འཕྲད་གནང་རྒྱུ་གཏན་འཁེལ་བྱུང་ཡོད་ཅིང་། ད་ལྟའི་བར་དུ་གང་ནས་འཚོགས་རྒྱུ་དང་ནམ་འཚོགས་རྒྱུ་ལ་གཏན་འཁེལ་བྱུང་མེད་པ་རེད། ཕྱོགས་མཚུངས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་མཚམས་འཇོག་གི་གསལ་བསྒྲགས་ལ་ཨ་རིའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་པེ་མཆོག་གིས་དགའ་བསུ་བྱས་གནང་འདུག་འོན་ཀྱང་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་འདོད་ཡོད་པའི་སྐོར་གང་ཡང་གསུངས་མེད་ཀྱང་། བྱང་ཀོ་རི་ཡ་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཅིག་ཏུ་གྱུར་ཟིན་པར་བརྟེན། ད་ལྟ་སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་འཕེལ་རྒྱས་གཏོང་གལ་ཆེ་ལུགས་སོགས་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ཡུ་གུར་བ་སྟོང་ཕྲག་མང་བོ་འཛིན་བཟུང་བཀག་ཉར་བྱས་ཡོད་པའི་སྐོར། ཨ་རིའི་ཕྱི་འབྲེལ་མི་སྣས་ཚེས་18་ཉིན་པེ་ཅིན་ནས་གསུངས་ཡོད་པའི་སྐོར་དང་འབྲེལ་ཡོད་གནས་ཚུལ་ཁག་རྡོ་རྗེ་མཚོས་ཕྱོགས་བསྡུས་བྱས་པར་གསན་རོགས་གནང་། རྒྱ་ནག་གཞུང་གིས་ཤིན་ཅང་མངའ་ཁུལ་དུ་ཡུ་གུར་བ་སྟོང་ཕྲག་མང་པོ་འཛིན་བཟུང་གིས་བསམ་བློའི་སློབ་གསོའི་ལྟེ་གནས་ཟེར་བ་དག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་དེའི་ཐོག་ཨ་རིའི་ཕྱོགས་ལ་བློ་མི་བདེ་བ་བྱུང་ཡོད་པའི་སྐོར། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཚན་པའི་དྲུང་གཞོན་ལས་ཚབ་ལྕམ་ལོ་ར་སི་ཀྲོང་གིས་ཟླ་འདིའི་ཕྱི་ཚེས་18་ཉིན་པེ་ཅིན་ནས་གསར་འགོད་པར་གསུངས་ཡོད་པ་རོའི་ཊར་སི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་ཡང་ཁོང་གིས་ཡུ་གུར་མི་མང་དང་ཁ་ཆེ་བ་དག་གི་ཁྲིམས་མཐུན་ཐོབ་ཐང་ལ་རྡོག་རྫིས་གཏོང་བཞིན་པའི་རྒྱ་ནག་གཞུང་གི་བྱེད་སྟངས་དེའི་ཐོག་ཨ་རིའི་ཕྱོགས་ནས་སེམས་ཁྲལ་བྱེད་བཞིན་ཡོད་ལ། མུ་མཐུད་ནས་བློ་འཚབ་སྐྱེ་གཞིའི་གནད་དོན་དེ་དག་ཐོག་རྒྱ་ནག་གཞུང་དང་ལྷན་དུ་གླེང་སློང་གིས་ཡུལ་དེའི་མི་སེར་གྱི་ཁྲིམས་མཐུན་ཁེ་དབང་ལ་བརྩི་སྲུང་བྱ་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན་སྐོར་གསུངས་འདུག་གསར་འགོད་པས་རྒྱ་ནག་ཕྱི་འབྲེལ་ལས་ཁང་གི་གསར་འགོད་ལྷན་ཚོགས་ཐོག་ཤིན་ཅང་ནང་གི་གནས་ཚུལ་དེའི་སྐོར་དྲིས་པར། མགྲིན་ཚབ་མ་ཧྭ་ཁྲུན་ཡིང་གིས་ཤིན་ཅང་ནང་གྲངས་ཉུང་མི་རིགས་ཚང་མ་ཞི་བདེའི་ངང་བདེ་སྐྱིད་ཀྱི་འཚོ་བར་ལོངས་སུ་སྤྱོད་བཞིན་ཡོད་ལུགས་བཤད་འདུག་འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྐད་ཀྱི་སྡེ་ཚན་ལ་ས་གནས་བདེ་འཇགས་མི་སྣ་ཞིག་གིས་བརྗོད་པ་ལྟར་ན། རྒྱ་ནག་གཞུང་གིས་ཁ་ཤས་སྒར་ས་གནས་གཅིག་པུར་ཡུ་གུར་བ་102000་ལྷག་འཛིན་བཟུང་བྱས་ཡོད་ཅིང་། མི་དེ་དག་ཁུལ་དེར་ཡོད་པའི་ཆབ་སྲིད་བསམ་བློའི་སློབ་གསོ་ལྟེ་གནས་ཁང་ཟེར་བ་དག་ཏུ་བཀག་ཉར་བྱས་ཡོད་པ་དང་། ཡུལ་དེའི་སློབ་འབྲིང་ལྔ་བ་ཞེས་པ་དེ་ནི་མི་མང་ཤོས་བཀག་ཉར་བྱེད་ཡུལ་ཞིག་ཡིན་ཞིང་། སློབ་འབྲིང་དེ་ན་ནིང་སྤྱི་ཟླ་ལྔ་བ་ནས་བཟུང་སློབ་མ་མེད་པར་བསམ་བློའི་སློབ་གསོ་ལྟེ་གནས་ཟེར་བར་བསྒྱུར་ཡོད་སྐོར་སོགས་ངོ་སྤྲོད་བྱས་ཡོད་པ་རེད། ཡང་མི་སྣ་གཞན་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་དོན། འདས་པའི་ཟླ་བ་གཅིག་གི་རིང་སྦུ་ལུ་སུའུ་གྲོང་རྡལ་གཅིག་པུར་མི་གྲངས་57ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེའི་སྔོན་ལ་མི་གྲངས་2500བརྒལ་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། མི་གྲངས་བརྒྱ་ཕྲག་མང་བོ་བཀག་ཉར་བྱས་ཡོད་ཟེར། གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ནང་གི་མཚོ་ལྷོ་ནས་བོད་ཀྱི་རྒྱལ་ས་ལྷ་སའི་བར་རྐང་ཐང་ལ་བུད་ནས་འགྲོ་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་ནས་ཡིན་པའི་བོད་རིགས་མང་ཚོགས་སྐྱེས་ཕོ་མོ་ཁ་ཤས་འདས་པའི་ཟླ་ངོ་གཉིས་མ་ཟིན་ཙམ་གྱི་རིང་རྐང་ཐང་ལ་བུད་ནས་བོད་ཀྱི་རྒྱལ་ས་ལྷ་སར་མཆོད་མཇལ་དུ་འབྱོར་ཡོད་པ་མ་ཟད། མཆོད་མཇལ་དང་ཕྱག་སྐོར་སོགས་གྲུབ་རྗེས་ད་ལྟ་ཕྱིར་རང་ཁྱིམ་དུ་འབྱོར་ཡོད་འདུག་པ་དང་། ལོ་རེ་བཞིན་རྐང་ཐང་ལ་བུད་ནས་ལྷ་སར་འགྲོ་མཁན་ཇེ་མང་དུ་འགྲོ་བཞིན་པའི་སྐོར་ལ། བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། འགྲོ་ནི་མང་ཟིག་ད་ལྟ་གང་ཐང་འགྲོ་ནི་མང་ཟིག་མ་ཤེས་ནི་ཨ་ས་ཞིག་ལོ་ས་ཞིག་ད་མང་ལ་ད། ས་མ་བ་ད་ད་ས་ས་འོ་དེ་ཟིག་ཅིག་ནས་ད་དོང་ཅི་ད་དེ་དོང་དེ་འགྲོ་ཁ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁོང་ཚོ་སྡེ་བའི་མི་ཁ་ཤས་འདས་པའི་ཟླ་ངོ་གཉིས་མ་ཟིན་ཙམ་གྱི་རིང་ལ་རང་གི་ཡུལ་ནས་འགོ་བཙུགས་ཏེ་རྐང་ཐང་ལ་བུད་ནས་ལྷ་སའི་མཆོད་ཁང་བར་དུ་སོང་ནས་བདེ་བླག་ངང་འབྱོར་ཏེ། ཉིན་གྲངས་ཁ་ཤས་རིང་ལྷ་སར་མཆོད་མཇལ་དང་ཕྱག་སྐོར་སོགས་བྱས་རྗེས་ཕྱིར་ཡོང་ཁར་མེ་འཁོར་ལ་བསྡད་དེ་ད་ལྟ་རང་གི་ཁྱིམ་ནང་དུ་འབྱོར་ཡོད་པ་དང་། ཁྱོན་བསྡོམས་ཉིན་གྲངས་50་རྩ་གྲངས་ཤིག་ལ་འགྲོ་དགོས་བྱུང་ཡོད་སྐོར་དང་། དེ་བཞིན་ལམ་བར་དུ་འགྲོ་བཞིན་པའི་སྐབས་སུ་དགོང་མོ་མཚན་ལ་མགྲོན་ཁང་ཡོད་སར་ཞག་འདུག་བྱས་པ་དང་། དེ་ནས་གདང་ལ་རི་བོའི་མཚམས་ཀྱི་ས་ཆ་བརྒལ་ནས་འགྲོ་སྐབས་མགྲོན་ཁང་མེད་ས་དེ་འདྲར་སླེབས་ན་དྲག་རླུང་ཇི་ཙམ་ཆེ་ན་ཡང་ས་སྟོང་ནས་ཞག་འདུག་བྱས་པ་དང་། དེ་ནས་ཟ་མ་ནི་རང་རང་གི་རྒྱབ་ཏུ་ཅུང་ཙམ་རེ་ཁུར་ནས་སོང་བ་དང་། མཚམས་རེར་ཟ་ཁང་འདྲ་ཐུག་དུས་དེར་ཟ་མ་འདྲ་ཟོས་ནས་གང་ལྟར་དཀའ་ངལ་ལ་གདོང་ལེན་བྱས་བྱས་པའི་མཐའ་མར་ལྷ་སར་འབྱོར་ཐུབ་པ་བྱུང་བ་མ་ཟད། ལྷ་ས་འབྱོར་མཚམས་སུ་ཞིང་ཆེན་གཞན་ནས་ཡིན་པའི་བོད་མི་ལ་ལ་ཡང་རྐང་ཐང་ལ་ལྷ་སར་འབྱོར་ཡོད་པ་མཐོང་ཐོས་བྱུང་ལ། གནས་ཚུལ་མཁོ་སྤྲོད་པ་ཁོང་གིས་ཕ་ཡུལ་དུ་ད་ལོར་ལྷ་སར་རྐང་ཐང་ལ་འགྲོ་རྒྱུར་གྲ་སྒྲིག་བྱེད་མཁན་དང་། ལོ་རྗེས་མར་འགྲོ་རྒྱུ་ཡིན་ཟེར་མཁན་ལོ་རེ་བཞིན་ཇེ་མང་རེད་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། ཉི་མ་50་ཙམ་སོང་ནི་རེད། ཨ་ར་སོང་ནི་ཉི་མ་གཉིས་དང་ཟེར་སོང་རེད། ད་ཉི་མ་གཉིས་དང་ཟེར། གཞན་ཡང་རྒྱུས་ལོན་བྱུང་བ་ལྟར་ན། བོད་ནང་གི་ས་ཁུལ་མང་བོ་ཞིག་ནས་བོད་མི་རྣམས་རྐང་ཐང་ལ་བུད་ནས་ལྷ་སར་མཆོད་མཇལ་དུ་འགྲོ་བཞིན་ཡོད་པ། དེང་སྐབས་སྤྱི་ཚོགས་དྲ་ལམ་ཁག་ཏུ་གནས་ཚུལ་མཐོང་ཐོས་ཡོད་པ་དང་། དམིགས་བསལ་ཉེ་སྔོན་བོད་ནང་གི་མདོ་སྨད་འབོ་ར་ནས་ཡིན་པའི་ལྷ་མོ་སྒྲོལ་མ་ལགས་དང་ཁོ་མོའི་སྤུན་མཆེད་ཁག་ཅིག་ཡང་རྐང་ཐང་ལ་བུད་ནས་ལྷ་སར་མཆོད་མཇལ་དུ་ཡོང་བཞིན་པའི་ལམ་བར། མགོ་ལོག་དར་ལག་རྫོང་གི་ས་ཁུལ་ཞིག་ནས་གློ་བུར་དུ་རྒྱ་ནག་གི་དམག་མི་སྒྲིག་ཆས་གྱོན་མེད་མཁན་གྱི་བདེ་སྲུང་མི་སྣ་ཡོང་ནས་ལྷ་མོ་སྒྲོལ་མ་ལགས་འཛིན་བཟུང་གིས་ཁོ་མོ་ལ་སྐད་ཆ་ཞིག་འདྲི་རྒྱུ་ཡོད་ཚུལ་བཤད་དེ་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་དང་། འོན་ཀྱང་ཁོ་མོ་ད་ལྟ་ས་གནས་གང་དུ་བཀག་ཉར་དང་འདྲི་རྩད་བྱེད་ཀྱིན་ཡོད་མེད་དང་། ཁོ་མོའི་གནས་སྟངས་གང་འདྲ་ཡིན་མིན་ཐད་གསལ་རྟོགས་ཅི་ཡང་མེད་པར་བརྟེན། ཁོ་མོའི་ཁྱིམ་མི་སྤུན་མཆེད་ཚོས་སེམས་ཁྲལ་དང་བློ་འཚབ་བྱེད་བཞིན་ཡོད་པ་རེད་འདུག་ལ། སྤྱིར་ན་རྒྱ་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་བར་དུ་མེ་འཁོར་ལྕགས་ལམ་ལས་བཟོ་ལེགས་འགྲུབ་བྱུང་བ་ནས་ད་བར་དུ་བོད་མི་མང་པོ་ཞིག་ལྷ་སར་འགྲོ་རྒྱུར་སྟབས་བདེ་བསྐྲུན་ཡོད་ཀྱང་། གོང་བརྗོད་བོད་མི་རྣམས་རྐང་ཐང་ལ་བུད་ནས་འགྲོ་དགོས་དོན་ནི། གཙོ་བོ་ཇོ་བོ་རིན་པོ་ཆེ་དང་ཕོ་བྲང་པོ་ཏཱ་ལ། སེ་འབྲས་དགེ་གསུམ་སོགས་གནས་ཆེན་ཁག་དང་དགོན་སྡེ་ཁག་ལ་མཆོད་མཇལ་གྱི་ཆེད་དུ་ཡིན་པ་རེད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་། བུད་མེད་ཚོས་འགྲོ་བ་མིའི་ཐོབ་ཐང་དང་ནང་ཆོས་ཀྱི་སྙིང་དོན་དང་མཐུན་པའི་ཐོག་ནས། བོད་ནང་ཞིང་འབྲོག་ཁུལ་གྱི་ཕོ་མོ་འདྲ་མཉམ་མིན་པའི་གནས་སྟངས་ངོས་འཛིན་དང་བཅོས་བསྒྱུར་གཏོང་གལ་ཆེའི་སྐོར། རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་གསུངས་ཡོད་པའི་སྐོར། རྡོ་རྗེ་མཚོས་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ། སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཨ་རིའི་བུད་མེད་ཀྱི་གནས་བབ་དེ་འཛམ་གླིང་གི་མདུན་གྲལ་དུ་ཚུད་ཡོད་ནའང་། ཕྱོགས་ཡོངས་ནས་སྐྱེས་པ་དང་འདྲ་མཉམ་ཆ་ཚང་བ་ཞིག་མེད་པའི་གནད་དོན་ཁག་ཐེར་འདོན་གྱིས། ཐོབ་ཐང་དོན་གཉེར་བ་ཚོས་ད་དུང་མུ་མཐུད་ཁེ་དབང་རྩོད་ལེན་གྱི་ལས་འགུལ་རྒྱུན་ཆད་ཀྱི་མེད་པ་རེད། བོད་མིའི་སྤྱི་ཚོགས་ཁྲོད་དུའང་དེ་ལྟ་བུའི་ལས་འགུལ་སྤེལ་ཐུབ་པ་ཡིན་ན། བུད་མེད་ཁོ་ན་ཙམ་མ་ཡིན་པར་སྤྱི་ཚོགས་ཡར་རྒྱས་ཐོག་ཕན་ཐོགས་རྒྱུ་ཡིན་པར་འབྲེལ་ཡོད་ཞིབ་འཇུག་པ་ཚོས་ངོས་འཛིན་བྱེད་བཞིན་པ་རེད། སྤྱིར་བོད་མིའི་སྤྱི་ཚོགས་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་ཞེས་པ་དང་མི་ཚང་མ་འདྲ་མཉམ་ཡིན་དགོས་ཟེར་དུས། ཚང་མས་གལ་ཆེན་དོན་ཆེན་དུ་བརྩིས་ཏེ་དོ་སྣང་ཤུགས་ཆེར་བྱེད་པའི་རྣམ་པ་ཡོད་མོད། ཡིན་ནའང་མི་ཁ་ཤས་ཤིག་གིས་བུད་མེད་ཀྱི་ཐོབ་ཐང་དང་ ཕོ་མོ་འདྲ་མཉམ་ཟེར་དུས་ངོས་ལེན་བྱེད་འདོད་དེ་ཙམ་མེད་པའི་གནས་སྟངས་ཡོད་སྐོར་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཚོས་བརྗོད་བཞིན་པ་རེད། གཞུག་ནས་བོད་མི་མང་སྤྱི་འཐུས་ཟུར་པ་དང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་བུད་མེད་ཀྱི་ཐོབ་ཐང་ཞེས་པ་འདིར་ངོས་འཛིན་བྱེད་སྟངས་ཐད་ཁོང་གི་དགོངས་ཚུལ་གསུངས་དོན། བུད་མེད་ཀྱི་ཐོབ་ཐང་ཟེར་རྒྱུ་འདི་ཨུ་ཟོ་མིའི་ཐོབ་ཐང་ཟེར་རྒྱུ་དེའི་ནང་འདུས་འདུག་ནི་ཟེར་བ་མ་གཏོགས་ཅིག་ལོགས་སུ་བུད་མེད་ཀྱི་ཐོབ་ཐང་ཟེར་ནས་རྡོག་རྡོག་ཅིག་ཡོད་མ་རེད། བུད་མེད་ཀྱི་ཐོབ་ཐང་ཟེར་ནས་གླེང་དགོས་ནོའི་རྒྱུ་མཚན་དེ་ཆི་ཟིག་ནི་རེད་ཟེར་བཏང་ན། ཕོ་མཆོག་མོ་དམན་གྱི་ལྟ་བ་རྒྱལ་པོ་དང་ཆོས་དཔོན་ལ་སོགས་པ་གི་བུད་མེད་འདི་ཁ་ལོ་བསྒྱུར་རྒྱུ། བུད་མེད་འདི་བྲན་དུ་བཀོལ་རྒྱུ། སྐྱེས་པ་ཁྱོ་ག་གི་བདེ་སྐྱིད་ཀྱི་ཆེད་དུ་བཟོས་བཞག་པའི་རིག་གཞུང་གི་ཐོག་ནས་བུད་མེད་ལ་མནར་གཅོད་མང་པོ་ཕོག་གོ་ནོ་གི། ད་བུད་མེད་ཀྱི་ཐོབ་ཐང་མ་བླངས་རང་བླངས་ཆགས་སོང་ནོ་མ་གཏོགས། མིའི་ཐོབ་ཐང་བླངས་དུས་ཚ་ཚོ་བུད་མེད་ཀྱི་ཐོབ་ཐང་རང་བཞིན་ན་འདུས་འདུག་ནི་རེད། བུད་མེད་ཀྱི་ཐོབ་ཐང་ཟེར་གོ་ནོ་ད་ཆི་ཟེར་གོ་ནི་ཟེར་བཏང་ན། བུད་མེད་ཅིག་ཟེར་ན་རེད། མྱི་ཟིག་སྐྱེས་ནས་ཡོང་དུས་ཐ་ཚོ་ཁུ་ཁ་སོང་བའི་དེ་ཅག་དང་། ཆོས་གང་ང་དད་པ་བྱ། ཆོས་གང་ང་དད་པ་མི་བྱ་ཟེར་རྒྱུ་གི་འདི་གི་རང་བཞིན་ལྷན་སྐྱེས་གི་གཏན་མེད་གི་ཐོབ་ཐང་དེ་མྱི་ལ་ཡོད་དེ། དེ་འཕྲོག་མཁན་ཅིག་བྱུང་པ་ཡིན་ན་གཞི་ནས་ཆོས་ལུགས་ཀྱི་ཐོབ་ཐང་དེ་རྩོད་དགོས་ཡོད་རེད། དེ་འཕྲོག་མཁན་མེད་སོང་དུས་ཐ་ཚོ་དེ་ན་འོག་གི་ཆོས་ལུགས་གཏན་མེད་གི་རང་དབང་དང་ཐོབ་ཐང་ཟེར་ནས་རྩོད་པ་བྱ་རྒྱུ་ཁོ་ལྷག་གི་ཡོད་མ་རེད། དེ་ཡིན་ནི་ཁོ་རྒྱལ་ཁབ་ཁག་གི་རྩ་ཁྲིམས་ཀྱི་ནང་ན་འདི་ཚོར་བཀའ་བཤད་མེད་ས་གི་གཅིག་ཡོད་ནི་མ་རེད། དད་པ་དང་ཡིད་ཆེས་དང་བརྩེ་དུང་དང་འཚོ་གནས་ཀྱི་མངོན་འདོད་ལ་སོགས་པ་འདི་ཀྱང་འདི་ད་མྱི་ཟིག་གི་རང་བཞིན་ལྷན་སྐྱེས་ཀྱི་ཁུ་ཁ་ཡོད་ད་ནོ། དེའི་ཐོབ་ཐང་དེ་མ་རག་དུས་ཐ་ཚོ་དེ་ལ་སོང་དེ་ལས་ད་རྩོད་ལེན་པ་རིགས་ཀྱི་ཐོབ་ཐང་རྩོད་གི་ཡོད་རེད། ཁྲིམས་ལུགས་ཀྱི་ད་དེ་སྲུང་སྐྱོབ་བྱ་དགོས་ནི་རེད། དེ་བྱེད་དུས་ཐ་ཚོ་ཨ་ཅེ་མ་འོངས་པ་ན་བུད་མེད་ཀྱི་ཐོབ་ཐང་བུད་མེད་ཀྱི་ཐོབ་ཐང་ཟེར་ནས་ཅིག་བཤད་གི་ཡོད་པ་དེ། ཁོ་གི་བསམ་འགྲོ་ནོ་དེ་ཁྱིམ་ཚང་གི་གནོན་ཤུགས་མ་སྤྲད། སྡེ་བའི་གནོན་ཤུགས་མ་སྤྲད། དགོན་པ་གི་གནོན་ཤུགས་མ་སྤྲད་ལ། ཁོ་གི་བསམ་བློ་དེའི་ཐོག་འགྱོ་སོང་དུས་ད་ཚོ་དེ་ན་རྩོད་རྒྱུ་ཡོད་ནི་མ་རེད། དེ་བྱེད་དུས་ད་ཚོ་ད་ཨ་ཆུ་ཤེས་ཡོན་ཅན་ཚུད་པའི་བོད་པ་ཕལ་ཆེར་ཅིག་གི་འདི་གོ་ལེན་དང་ཤེས་མེད་གི་བསམ་གྱི་པོ་ང་དེ་འདྲའི་ཚོར་སྣང་ཡོང་གི་འདུག། མི་སོ་སོའི་བསམ་བློ་གཏོང་སྟངས་དང་མི་གཞན་དང་འབྲེལ་བ་བྱེད་ཕྱོགས། སྲོལ་རྒྱུན་བཅས་ཀྱི་ཁྲོད་རང་བཞིན་གྱིས་ཕོ་མོ་གཉིས་ལ་དབྱེ་བ་འབྱེད་ཀྱི་ཡོད་པ་རེད། དེའང་སྐྱེས་པ་གཅིག་པུས་དབྱེ་འབྱེད་ཀྱི་ལངས་ཕྱོགས་འཛིན་པ་ཙམ་མ་ཡིན་པར། མཚམས་རེ་བུད་མེད་ཚོའི་ཁྲོད་དུའང་ཕོ་མོ་གཉིས་ལ་ལྟ་སྟངས་མི་འདྲ་བ་འཛིན་པའི་གནས་སྟངས་དུས་རྒྱུན་མཐོང་རྒྱུ་ཡོད་པ་དོ་སྣང་ཅན་ཚོས་གསལ་འདོན་བྱེད་བཞིན་ཡོད། སྤྱི་ཚོགས་ཁྲོད་ཕོ་མོ་འདྲ་མཉམ་ཡོད་དགོས་ན། ཐོག་མར་ཕོ་མོ་འདྲ་མཉམ་མ་ཡིན་པའི་གནས་སྟངས་ཁག་ངོས་འཛིན་གསལ་བོ་ཞིག་རྙེད་པའི་རྨང་གཞིའི་ཐོག་ནས་ལྟ་སྟངས་དེ་རིམ་བཞིན་འགྱུར་བ་གཏོང་དགོས་པ་ཞིག་ཡིན། ཡང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་བོད་ཀྱི་ཞིང་འབྲོག་ཁུལ་གྱི་ས་གནས་ཁག་ཏུ་གནས་པའི་ཕོ་མོ་འདྲ་མཉམ་མ་ཡིན་པའི་གནས་སྟངས་ཁག་ཅིག་དཔེར་དྲངས་ནས་མཚམས་སྦྱོར་གནང་དོན། བོད་ཀྱི་ད་གྲོང་གསེབ་ཀྱི་སྐྱེས་པ་ཁྱོ་ག་ར་ད་སྐྱེ་དམན་གཉིས་ཀྱི་ཁོ་འདྲ་མཉམ་མ་ཡིན་པ་དེ་ད་དེ་རྦད་དེ་མངོན་གསལ་དོད་པོ་ཡིན་ནི་རེད། ད་འབྲོག་པ་གི་ཐོག་ནས་ལྟ་རྒྱུ་ཅིག་ཡོད་རེད། ཞིང་ལས་ས་ཁུལ་གི་ཐོག་ལྟ་རྒྱུ་ཅིག་ཡོད་ནི་རེད། ད་འབྲོག་པ་ཟིག་ཡིན་ན་ཡི་གི་ན་རྨ་ཆུ་དེ་ན་ང་གྲོགས་པོ་ཟིག་ཨ་ཁུ་ཟིག་ཡོད་དྲ། དེ་ཚང་ལྟ་བུ་ཟིག་ཡིན་ན་འབྲུ་300་དེ་མོ་ཟིག་བཞོ་རྒྱུ་ཡོད་གི། དེ་དང་དེ་ཚ་ཚོ་ད་ཁུ་ཚང་ཨ་མ་དང་ད་མནའ་མ་དང་དེ་ཚོ་ནམ་གུང་དུས་ཚོད་དང་པོ་དང་ཚ་བ་གཉིས་པ་ཡར་མར་དེ་མོ་ཡར་ལངས་དགོས། དེ་ཡར་ལངས་ཡོད་ད་འབྲུ་ཚོ་བཞོས་བཞོས་ན་བཞོས་ནས་ཚར་སོང་ཟེར་རྒྱུ་ཡོད་ནི་མ་རེད། ནང་འདིའི་གི་སོག་ཧུར་ཐག་ཐུག་ཟེར་ད་ཆི་མོ་ཟིག་བཞོ་ཐུབ་ནི་ན་དེ་བཞོས་བཏང་ཡོད། དེ་གི་ཡང་འོ་མ་དེ་དེ་སྔ་སྔ་བཞག་བཞག་ན་འགྲིག་གི་ཡོད་མ་རེད། འོ་མ་དེ་བསྲུབ་དགོས་གི་ཡོད་རེད། འོ་མ་དེ་བསྲུབས་ཚར་སོང་ན་ཡང་ཕྱུར་ར་བཟོ་དགོས་ནི་རེད། དང་ཐོག་ད་སོང་སོག་ལེ་གི་ལྕེ་འཐུ་དགོས་ནི་རེད། ལྕེ་དེ་ཚོ་སྤང་གི་ལ་ཁ་རྒྱ་རེ་ཟིན་ཁོ་ཤོག་ལས་འབུད་རྒྱུ་ལས་དེ་གི་ད་རྩམ་པ་ལག་ཐག་བྱ་དགོས་ནི་རེད། དེ་གི་ད་གོ་རེ་དེ་རིགས་སྲེག་དགོས་ནི་རེད། ཡ་དེ་དང་དེ་ཚོ་དང་ད་ཁྱིམ་ཚང་གཅིག་བསྐོལ་དགོས་ནི་རེད། དེ་བྱེད་དུས་ད་ཨ་ཡེ་དེ་ད་འོ་ཁོ་ཉིན་གང་བོ་ད་འོ་ཁོ་ད་ཁྱིམ་ཚང་དེའི་ནང་ན་ཅིག་ཁོམ་སོང་ཟེར་རྒྱུ་དེ་མོ་རྩ་བ་ཉིད་ནས་ཡོད་ནི་མ་རེད། རྒད་པོ་དེ་ད་ནང་ན་ཞི་ལུ་ཆི་ཟིག་ཡོད་ན་དེ་ནང་དེའི་སོག་ཧུར་ཐག་ཐུག་ས་ཉལ་འདུག་ནི་རེད། སོག་དེ་དེ་ལས་སོང་དེ་གི་ནང་ཚེ་ཟིག་ནས་འདྲེ་རྒྱུ་དེ་མོ་ཡོད་ནི་རེད། དེ་ཕྱིར་ར་སོག་ལེ་ཅིག་བཀྱག་དེ་གི་ཉིན་གང་བོ་སོག་རྫས་ཅིག་སོང་ཕྱིར་ར་འོང་རྒྱུ་དེ་མོ་ད་ཡོད་ནི་མ་རེད། ནང་ཡོང་ན་ད་དགོང་མོ་ཨ་ཡེ་གི་ད་སོག་ལྡང་ང་སྟར་རྒྱུ་འདྲ་འདྲ་ཡར་ང་བཞོ་རྒྱུ་འདྲ་འདྲ་དེ་མོ་དེ་ཡོད་ན་དེ་ཚང་མ་ལས་ནས་ད་ས་རིག་གི་ད་ནུབ་མོ་ནུབ་མོ་ཟིག་མ་གཏོགས་ད་འོ་གི་ཁྱིམ་མ་ཡོང་ཐུབ་ནི་མ་རེད། ད་ར་ནང་ཞིག་ཡོང་དུས་ད་ཚོ་ད་ར་ནང་དུ་ནག་རྡིབ་སེ་ད་བསྡད་འདུག་ནི་རེད། ད་རྒད་པོ་ཚོ་ལྟོགས་བཏང་དུས་ད་ཚོ་སོང་དེ་ཚོ་དང་ཨ་ཡེ་ཚོ་ཨར་སྡུག་གི་ཟ་རྒྱུ་ཟིག་མི་སྟེར་ར་སྣུམ་ཙམ་མི་སྐུ་ཟིག་ནས་ད་ཨར་སྡུག་གོ་ནི་རེད། ད་ཁུ་ཟུ་གི་བ་གི་སོང་དེ་ཚོ་དང་ལག་མགོ་ཆུ་ཆག་ན་ཆག་རྒྱུ་གི་ལུགས་སྲོལ་རྩ་བ་ཉིད་ཡོད་ནི་མ་རེད། ད་ཞིང་བ་ཟིག་ན་ད་ག་རང་རེད། ད་ཨ་ཡེ་ཟིག་གི་བ་གི་ལས་ཀ་དེ་ད་འདང་རྒྱག་རྒྱུ་ཡོད་ནི་མ་རེད། ད་སོང་དེ་ལས་ད་ལས་ཀ་མང་ཆེ་ཤོས་དེ་ལས་དགོས་ནི་རེད། ད་འདིའི་ཐོག་ནས་ཨ་ཆོ་ཆི་རིག་ཐུབ་གི་རེད་དང་ད་ཚོ་ཨ་ཆོ་ནང་པ་སངས་རྒྱས་པ་ཡིན་ཟེར་གོ་ནི་རེད། ནང་པ་སངས་རྒྱས་པ་གི་ཆོས་ལུགས་འདིའི་ནང་གི་ཆི་ཟིག་བཤད་གོ་ནི་རེད་ཟེར་དང་ད་ཚོ་ད་ཆོ་མ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་རང་གིས་དང་ལེན་ཡེད་རྒྱུ་བཤད་གོ་ནི་རེད། ད་དངོས་སུ་ལག་ལེན་དངོས་ཀྱི་ཐོག་སོང་དེ་ཚོ་འགྲོ་བ་རིགས་དྲུག་ཧ་ར་ཡི་ག་དང་རང་གི་ཁྱིམ་ཚང་གི་ནང་རང་གི་ཁ་ཡ་བྱ་ཡ་རང་གི་བཟའ་ཚང་དེ་གི་ད་དེ་མོ་ཟིག་ཉིན་གང་བ་འོག་པ་ཕྱི་ཕྱི་ལས་རྔུལ་ནག་ཙར་ཙར་ལས་མཛུ་གུའི་མགོ་སེར་ཀ་གི་ནས་ཆི་མོ་ཟིག་ལས་དགོས་ན་དེ་བཟོད་སྒོམ་ལས་འདུག་ཐུབ་ནི་དེ་བསམ་ཤེས་ཡེད་མི་ཐུབ་ནི། ད་དེ་མོ་གནས་སྟངས་ཅིག་ཡོད་པ་དེ་དངོས་གནས་ཅིག་རེད། དེ་བྱེད་དུས་ད་ཚོ་ད་བུད་མེད་ཀྱི་ཐོབ་ཐང་ཟེར་ན་མ་ཟེར་ན་གང་ལྟར་བྱས་ན་མྱི་གཅིག་ཡིན་པའི་ཆ་ནས་བསམ་བློ་གཅིག་ཡོད་པའི་ཆ་ནས་ཤེས་རབ་གཅིག་ཡོད་པའི་ཆ་ནས་ད་རང་རང་རང་གི་འདི་ཚོ་ལ་བསམ་བློ་བཏང་ནས་ད་དེའི་ནང་མཉམ་ཞུགས་བྱས་ནས་རང་གི་ཆ་ཤས་ལེན་རྒྱུ་དེ་ལག་ལེན་ལ་བསྟར་མ་ཐུབ་ན་ཁ་ཁ་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་པ་དང་རིག་གཞུང་གི་ངོ་བོའི་ཐོག་ནས་ཧ་གོ་ཐུབ་ཀྱི་ཡོད་པ་དེ་གི་ཡོང་གི་མི་འདུག་བ། དཀྱིལ་ཤར་ཡུལ་གྲུ་ཁག་སོགས་ཁ་ཆེའི་རྒྱལ་ཁབ་ཁག་ནང་གི་བུད་མེད་ཀྱི་གནས་བབ་དང་བསྡུར་ན་བོད་པའི་བུད་མེད་ཀྱི་གནས་སྟངས་ཐབས་སྡུག་གི་གནས་སུ་མེད་ནའང་། སྤྱི་ཚོགས་ཁྲོད་དུ་ལོ་ངོ་བརྒྱ་ཕྲག་མང་པོའི་རིང་དར་ཡོང་བའི་ཕོ་མོ་དབྱེ་འབྱེད་ཀྱི་གནས་སྟངས་མང་པོ་ཞིག་ཡོད་ཀྱང་། མི་སྐོར་ཞིག་གིས་དེ་རིགས་ནི་བོད་པའི་ལུགས་སྲོལ་ཡིན་པར་བསྙད་ནས་བཅོས་བསྒྱུར་གཏོང་འདོད་བྱེད་ཀྱི་མེད་པ་མ་ཟད། བུད་མེད་ཀྱི་ཐོབ་ཐང་ཟེར་དུས་དེ་ནི་སྐྱེས་པ་ཚོར་རྒྱབ་འགལ་དང་ཁ་གཏད་གཅོག་པའི་བྱ་སྤྱོད་ཅིག་ཏུ་ངོས་འཛིན་བྱེད་མཁན་ཡང་ཡོད་ཅིང་། མི་ལ་ལས་བུད་མེད་ཀྱི་ཐོབ་ཐང་ཟེར་བ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་ཅིག་ཡིན་པས། ཡ་རབས་བཟང་སྤྱོད་ཀྱི་སྲོལ་རྒྱུན་ལྡན་པའི་བོད་ཀྱི་སྤྱི་ཚོགས་ནང་དེ་ལྟ་བུ་ཁྱེར་ཡོང་ན་མི་འོས་པའི་ལྟ་སྟངས་འཛིན་མཁན་ཡང་ཡོད་པ་རེད། བོད་པའི་སྤྱི་ཚོགས་ཡར་རྒྱས་གཏོང་དགོས་ན། འདས་པའི་དུས་ཀྱི་སྐྱེས་པས་བུད་མེད་ཚོར་དབང་སྒྱུར་བྱེད་པའི་སྲོལ་རྒྱུན་དེ་རིགས་འདོར་དགོས་པ་ཞིག་ཡིན་སྐོར་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་མུ་མཐུད་གསུངས་ཡོད། ད་འུ་ཚོས་འདི་ཅང་འདི་ད་ལམ་ཡིན་ལུགས་སྲོལ་ཡིན་ཟེར་གྱི་དེ་མོ་ཟིག་ཅིག་ཧོ་ལེ་མོ་ལེ་ཟེར་རྒྱུ་འདི་གནམ་གི་རང་བཞིན་ལྷན་སྐྱེས་ཀྱི་དབྱེ་བ་དགར་སྟངས་ཁ་འདྲ་འདྲ་གི་དེ་མོ་གི་ད་འུ་ཚོའི་འདུ་ཤེས་ཅིག་ཆགས་དོན་ནི་རེད། དངོས་ཡོད་གནས་ཚུལ་གི་ཐོག་གི་ད་རྩ་བ་ཉིད་ནས་ཡིན་ནི་མ་རེད། ད་དགེ་འདུན་ཆོས་འཕེལ་གི་རྒྱ་གར་གི་རིག་གནས་དང་འབྲེལ་བའི་འདི་ལ་སྡོམ་ཚིག་ཅིག་བརྒྱབ་ཡོད་རེད། དེ་ཆི་ཟིག་གོ་ནི་རེད་ཟེར་བཏང་ན། རྒྱལ་པོ་ངན་པ་རིག་པ་ད་སོང་དེ་ཅག་དང་མདུན་ན་འདོན་ཟེར་རྒྱུ་གི་བྲམ་ཟེ་ཤེས་ཡོན་ཅན་དེ་མོ་ཁ་ཤས་བཞག་བཏང་། དེ་ཆོས་རྒྱལ་པོའི་ངོ་འདོན་རྒྱུའི་དོན་དག་རྒྱལ་པོ་ཁྲོས་ནོ། རྒྱལ་པོ་གི་བུ་མོ་1000་ཟིག་མནའ་མ་བླངས་ཆོག་ག་རྒྱལ་པོ་གི་སོང་དེ་ཅག་དང་ད་གཅིག་བྱས་ན་ཆོག་ག་གཉིས་བྱས་ན་ཆོག་ག་ཟེར་རྒྱུ་གི་དེ་མོ་གི་དམིགས་བསལ་གི་ཁྱད་དབང་དེ་མོ་དེ་བསྟན་བཅོས་བརྩམ་གི་བརྩམ་གི་ཟེར་བཏང་དེ་ཅག་དང་ད་སྐྱེས་པ་ཁྱོ་ག་གི་ད་བུད་མེད་བྲན་དུ་བཀོལ་རྒྱུ་གི་དེ་ལེན་ནོ་ལེན་མཁན་དེ་ཟིག་རིག་པ་བྲམ་ཟེ་ཡིན་མཁན་དེ་ཟིག་ཡིན་ཟེར་ནས་དགེ་འདུན་ཆོས་འཕེལ་གིས་བཤད་ཡོད་པ་ནང་བཞིན། ང་ཚོ་གི་ད་ཡུལ་སྲོལ་གོམས་གཤིས་ཡིན་ན་རེད། ས་ཆ་དེ་གི་རིག་གཞུང་ཅིག་བཤད་གི་ཡོད་པ་དེ་སྐྱེས་པ་ཁྱོ་ག་ལ་སོང་དེ་ཅག་དང་རང་གི་འདོད་མོས་ཁེ་ཕན་ཡོད་པ་ཞིག་བཟོས་ཡོད་པ་དེ་ད་འུ་ཆོས་གསལ་བོ་བྱས་ནས་མཐོང་ཐུབ་རྒྱུ་ཅིག་རེད། ད་དུས་རབས་འགྱུར་གི་ཡོད་རེད། ད་བུད་མེད་ཅིག་གི་སོང་དེ་ཅག་དང་དངོས་སུ་ཡར་ལངས་ཡོང་དེ་ཅག་དང་ང་ཐོབ་ཐང་དགོས་ཟེར་ནས་རྩོད་པ་རྒྱག་མ་དགོས་པའི་ཐོག་ནས་ད་རང་གི་ངོས་ནས་བསམ་ཤེས་བྱེད་གི་བྱེད་གི་བྱེད་གི་སོང་དེ་ཅག་དང་ད་འགན་མཉམ་འཁུར་བརྒྱ་ཆ་50་50་གི་འགན་འཁུར་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད། ཁྱིམ་ཚང་དང་སྤྱི་ཚོགས་བཅས་ཀྱི་ཁྲོད་དུ་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་དང་ལངས་ཕྱོགས་རིགས་དོར་ནས། ཚང་མ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་མི་ཚེ་སྐྱེལ་ཐབས་བྱེད་ཐུབ་པ་ཡིན་ན། མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་ཡིན་པ་གདོན་མི་ཟ། ཡིན་ནའང་ཁྱིམ་ཚང་ནང་བཟའ་མི་ཕན་ཚུན་བར་དབྱེ་འབྱེད་དང་གཅིག་གིས་གཅིག་ལ་མཐོང་ཆུང་དང་བརྙས་བཅོས། རྫུན་དང་གཡོ་སྒྱུའི་བྱ་སྤྱོད་རིགས་བྱུང་བ་ལ་བརྟེན་ནས། དེའི་རྐྱེན་ཁྱིམ་ཚང་དེའི་བདེ་སྐྱིད་ཀྱི་རྨང་གཞིར་གས་ཁ་ཤོར་གྱི་ཡོད་པ་ནི་བརྗོད་མ་དགོས་པ་ཞིག་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཚེས་21་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལིར་ཆིབས་ཞལ་བསྒྱུར་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རི་ནས་མཐོ་སློབ་ཐོན་རྗེས་ཕྱིར་རྡ་རམ་ས་ལར་མ་ལོག་པའི་སློབ་མ་260་ཡོད་པ། ཕྱིར་རྡ་རམ་ས་ལར་ལོག་རོགས་གནང་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ཁྱེད་རང་ཚོ་ཕྱིར་རྡ་རམ་ས་ལར་ལོག་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱིས་ཁྱེད་རང་ཚོར་ལས་ཀ་སྤྲོད་ངེས་ཡིན་ཟེར་གསུངས་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.